དེ་ནས་བརྟན་བཞུགས་གྲུབ་པའི་རྗེས་སུ་ལ་ཡ་ད་རིང་གི་བརྟན་བཞུགས་གོ་སྒྲིག་དེ་ནས་བརྟན་བཞུགས་གྲུབ་པའི་རྗེས་སུ་ལ་ཡ་ད་རིང་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་རེད། ད་ག་ནང་བཞིན་བརྟན་བཞུགས་ཕུལ་མཁན་གྱི་མི་མང་ཁག་ཅིག་ལ་ཡ་ད་རིང་གི་ཉིན་མོའི་ཚོར་སྣང་དང་འབྲེལ་བྱས་བཅར་འདྲི་ཁག་ཅིག་ཞུས་པ་ཡིན། རྣམ་པ་ལྷན་རྒྱས་ནས་གཟིགས་གཟིགས་གནང་རོགས། ལགས་སོ། སྐུ་ངོ་ཐོག་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ད་རིང་སྐུ་ངོ་མཆོག་རྡོར་གླིང་གཏན་སློབ་སློབ་ཟུར་གྱི་ཚོགས་པའི་གྲས་སུ་ཨ་ནི་བརྟན་བཞུགས་ཕུལ་ག་སླེབས་ཤག་དེ་ནས་སྤྱི་ཡོངས་བརྟན་བཞུགས་ག་འདྲ་བྱུང་སོང་། སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ད་རིང་རྡོ་རྗེ་གླིང་སློབ་གྲྭ་ཟུར་པ་ད་འཛམ་གླིང་ཡོངས་ནས་རེད་བ། 300་མན་ཙམ་དེ་ཆགས་ཡོད་རེད་བ། ཕལ་ཆེར་80་90་ཐེངས་དང་པོ་ཡིན་གྱི་རེད། རྡ་རམ་ས་ལ་མཇལ་བ་གཙོ་ཆེ་ཤོས་གོང་ས་མཆོག་ད་ང་ཚོའི་རྩ་བའི་བླ་མ་རེད། དབུ་ཁྲིད་རེད། བརྟན་བཞུགས་ཕུལ་ཡ་རག་པ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཨ་ནི་ང་ཚོ་འཛོམས་སྡོད་ཁང་ཏོག་ཙམ་ཨ་རེ་འུ་རེ་བཟོ་རབས་བྱས་པ་རེད་བ། རྡོ་རྗེ་གླིང་ཡིན་ཙང་ནི་ཞོགས་ཀས་འཛོམས། དགོང་དག་འཛོམས། ཁ་ལག་ཟ། གཞས་བཏང་བྱས་ཅིག་སྐྱིད་པོ་ཞེ་དྲག་བྱུང་སོང་། ཁ་སང་དེ་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་ང་རང་ཅིག་ལས་བསྡོམས་སྙིང་བསྡུས་ཅིག་སྙན་སེང་ཞུ་ཡ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། གོང་ས་མཆོག་ནས་ནི་ལས་ཀ་མུ་མཐུད་ནས་བྱེད་དགོས་རེད་ཟེར་བྱས་བཀའ་གནང་བ་དེ་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་། ད་ནང་བཞིན་དགུང་ལོ་113་ལྷག་བཞུགས་ཀྱི་ཡིན་ཟེར་བྱས་གསུངས་པ་དེ་ལ་དངོས་གནས་རང་ང་ཚོས་སྨོན་ལམ་བརྒྱབ་པ་ནང་བཞིན་འགྲུབ་ཡག་གི་ཡོད་རེད་བ། ཨ་ནི་རེ་བ་ཆེན་པོ་ཞིག་དང་ང་ཚང་མས་ཀྱི་དུས་རྟག་ཏུ་ཨ་ནི་ཁོང་བཀའ་དགོངས་གཞིར་བཟུང་ལས་ཀ་བྱས་ཏེ་གལ་ཆེན་པོ་ཞིག་རེད་བ། འདི་དམ་བཅའ་གསར་པ་བྱས། སེམས་ཤུགས་གསར་པ་སྐྱེས་ནས་ནི་མུ་མཐུད་ནས་སྤྱི་པ་རྩ་དོན་ཞབས་ཕྱི་ཞུ་ཡ་བསམ་བློ་ཡོད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་མཆོག་ཁ་སང་གོང་ས་མཆོག་མཇལ་ཡ་རག་ཤག་དེ་ནས་ད་རིང་དུ་བརྟན་བཞུགས་ཕུལ་ཡ་དངོས་སུ་བརྟན་བཞུགས་ཕུལ་ཡ་རག་རེད། དེ་ནས་སྐུ་ངོ་མཆོག་ཚོར་སྣང་ག་འདྲས་འགྲོ་ཞིག་འདུག་ཚོར་སྣང་མི་ཡིན་དང་ཡིན། དགའ་ཚོར་ཆེན་པོ་བྱས། ང་དེ་ལོ་གཉིས་རྗེས་རྡ་རམ་ས་ལར་བཅར་བ་རེད་བ། ཨ་ནི་དངོས་སུ་མཇལ་ཡོང་དུས་སྒང་ལ་དགའ་ཚོར་ཆེན་པོ་བྱས། ཨ་ནི་ད་དགུང་ལོ་97་རེད་བ་ལ། འདི་ཡོང་དུས་སྒང་ད་ང་ཚང་མའི་གི་བདག་རང་རེད། གོ་སྟོན་འདི་དགའ་དགའ་སྤྲོ་སྤྲོ་ངང་ནས་བོད་མི་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ངང་ནས་བོད་སྤྱི་པ་རྩ་དོན་དོན་དག་ལ་ཞབས་ཕྱི་ཞུ་ཡ། བཀའ་དགོངས་གཞིར་བཟུང་ཨ་ནི་དགོངས་པ་བཞེས་ཡ། ཨ་ནི་ལག་བསྟར་གནང་ཡ་དཔེ་གལ་ཆེན་པོ་རེད་བ། ཨ་ནི་འདི་དངོས་གནས་རང་གལ་ཆེན་པོ་ཞེ་དྲག་ཚོར་སོང་ཅེས་ཞུ་ཡ་ལགས། ལགས་སོ། དེ་ནས་སྐུ་ངོ་མཆོག་ད་རིང་བརྒྱུད་ལམ་འདིའི་ཐོག་ནས་ཅིག་མི་མང་ཚོ་ལ་ཅིག་གསུང་ཡ་ཡོད་ན། ལགས་རེད། ད་ང་ཚོ་ད་ལྟ་བར་དུ་གོང་ས་མཆོག་ནས་ཨ་ནི་དགུང་ལོ་16་ནས་ཨ་ནི་འགན་བཞེས་གནང་བྱས་རེད་བ། ཧ་ལས་པའི་སྐུ་ལས་བསྐྱོན་བྱས། ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་དཀའ་ངལ་ཆེ་ཤོས་བྱུང་བའི་སྐབས་ལ་ཨ་ནི་འགོ་ཁྲིད་གནང་ནས་འགན་ཁུར་ཆ་ཚང་བཞེས་བྱས། ད་ང་ཚོ་འཛམ་གླིང་ནང་ལ་ཨ་ནི་མགོ་འཁྱག་བྱས་ནས་འགྲོ་ཐུབ་ཡ་དེ་གོང་ས་མཆོག་བཀའ་དྲིན་བརྟེན་རེད་བ། ཨ་ནི་བོད་སྤྱི་པ་རྩ་དོན་དོན་དག་ལ་ཧ་ལས་པའི་སྐུ་ལས་བསྐྱོན་བྱས། ཨ་ནི་རྒྱལ་སྤྱི་སྡིངས་ཆ་ལ་ཡོད་རེད། རྒྱ་ནག་ཡིན་པ་ཡིན་ན་ཡང་བརྩི་དགོས་གཅིག་དང་། བོད་ནང་ལ་ཡོད་པའི་གཞིས་ལུས་མི་མང་ཡིན་ན་ཡང་ད་ལྟ་བར་དུ་དད་བཀུར་བརྩི་བཀུར་སེམས་ཤུགས་ཡོད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་ལྷག་དང་ལྷག་བསྡད་དེ་ཁོང་གི་བཀའ་དྲིན་རེད། འདི་ཡོང་དུས་སྒང་ལ་ད་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་ཡ་ཕྱི་ལ་ཕེབས་ཡ་ཉུང་རུ་འགྲོ་གི་ཡོད་དུས་སྒང་ལ་ཨ་ནི་ང་ཚོ་བོད་པ་རེ་རེའི་ངོས་ནས་ཨ་ནི་གོང་ས་མཆོག་དགོངས་པ་ཡོད་ཤག་བཀའ་སློབ་གནང་བཞག་པ་འདི་གས་ཡིད་ལ་བཅངས་བྱས་ཨ་ནི་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་ཐོག་ནས་དཀའ་ལས་རྒྱག་རྒྱུ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཡིན་དུས་ད་ལན་དམིགས་བསལ་གོ་སྟོན་སྐབས་ལ་འཛམ་གླིང་ཡོངས་ནང་ལ་གོང་ས་མཆོག་དགོངས་པ་ག་རེ་རེད་ཟེར་ཡ་ཞོར་ངས་ཁ་སང་སྔོན་མ་ཨིན་ཇི་ནས་ལོ་གཅིག་སྔོན་ལ་ཞུས་པ་འདི་བྱེད་ཀྱི་འདུག His Holiness the Great 14th Dalai Lama of Tibet ཞེས། འདི་ནས་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ཞིག་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་ལ་ད་ལན་ནས་བྱས་བྱས་འཁྲུངས་སྐར་ནས་བྱས་བྱས་བྱུང་ན་ལོ་གཅིག་བར་དུ་ང་ཚོ་གི་སོ་ཤལ་མི་ཌི་ཡ་པོ་རོ་ཕའིལ་ཞིག་ཡོད་རེད་བ། དེ་གོང་ས་མཆོག་དང་མཉམ་དུ་ཡོད་པ་དེ་བོད་པ་གཅིག་ཀྱང་མ་ལྷག་ནས་བཀྲམ། འདིའི་འོག་ལ་གོང་ས་མཆོག་གི་མཛད་པ་འཕྲིན་ལས་ག་རེ་རེད། ཐུགས་འགན་དམ་བཅའ་བཞེས་ག་རེ་རེད། ཨ་ནི་ཁོ་རང་སོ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 ་ལ་རེད་ད་མཇལ་བའི་སྐབས་ལ་ཨ་ནི་སྨོན་ལམ་རྒྱག་པའི་སྐབས་ལ་བཀའ་སློབ་ཐོས་པའི་སྐབས་ལ་དགོངས་ཚུལ་ཚོར་བ་ག་རེ་བྱུང་སོང་ཡོད་རེད་བ། འདི་གས་ཨ་ནི་ཁོ་ལོ་གཅིག་རིང་ག་ལ་ག་རེ་ཡོད་པ་དེ་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་བྱས་པ་ཡིན་ན། ཨ་ནི་སོ་སོ་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་མི་གཅིག་གཉིས་ཡོད་ནའི་རེད། བརྒྱ་སྟོང་ཁྲི་ཡོད་པ་ཡིན་ནའི་རེད། ཚང་མ་གི་ལོ་གཅིག་ནང་ལ་སོ་སོ་གི་གཅིག་ཁ་ལག་ཟ་རྒྱུ་དང་འདི་གས་ཅིག་ཡོད་རེད། གྲོགས་མོ་ཐུག་རྒྱུ་དེ་ཚོ་ད་ཁོ་འཚོ་བ་དངོས་གནས་གལ་ཏེ་ཆེན་པོ་རེད་བ། ད་འདི་ལས་ལྷག་ད་ལན་གོ་སྟོན་ལ་ང་ཚོ་གི་གོང་ས་མཆོག་ཟེར་ནས་འདི་འདྲས་ཅིག་ཡོད་རེད་ད་ཟེར་བ། His Holiness the Great 14th Dalai Lama སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་འདི་འདྲས་རེད་ལབ་བྱས་ང་རང་ཚོ་ཐོག་ནས་རེད་ད། བོད་པ་རེ་རེའི་ངོས་ནས་ཨ་ནི་སྤྱི་ཚོགས་དྲ་རྒྱར་ཁྱབ་བསྒྲགས་བྱས་པ་ཡིན་ན། འདི་གས་ག་ལ་གང་འཚམ་ཁྱབ་ཀྱི་རེད་བསམ་གྱི་འདུག་འདི་ཨ་ནི་ངས་ངེས་པར་དུ་གནང་རོགས་གནང་ཞེས་ཀྱི་བོད་མི་ཚང་མ་ལ་ནི་འབོད་སྐུལ་ཞུ་ཡ་དེ་ཡིན། ཐུགས་རྗེ་གནང་། དེ་ནས་བརྟན་བཞུགས་གྲུབ་པའི་རྗེས་སུ།